སྐུ་ཁམས་བཟང་། ཆོས་དབྱངས་པར་ལེན་ཁང་གི་ད་ལྟ་ད་ཕོ་ཊོ་ཤོབ་ཀྱི་སློབ་ཚན་བརྒྱད་པ་གི་ད་ནང་ལོགས་འདྲ་པོ་ཅིག་རེད། ད་སློབ་ཚན་བརྒྱད་པ་དེ་ནང་གི་དེ་ནི་ད་ལག་ཆ་བེད་སྤྱོད་བཏང་ནས་ད་ཅིག་བཟོ་སྟངས་འདྲ་པོ་ཅིག་དེ་ནི་རོབ་ཙམ་ཅིག་ཨ་ནི་ངས་དེ་འདྲ་ཅིག་མར་སྟོན་ན་བསམ་སོང་། སྤྱིར་བཏང་ནས་ད་ལྟ་དེ་ད་བཟོ་སྟངས་དེ་ག་རེ་རེད་ལབ་པ་ཡིན་ན། དཔེར་ན་དེ་ག་འདྲ་པོ་བྱུང་བ་ཡིན་ན། ད་དེ་འདྲ་པོ་ཅིག་འདུག་ཨ་ཅེ། པར་དང་པོ་དེ་འདྲ་པོ་ཅིག་དེ་རེད། དེ་ག་འདུག་སེ་བལྟས་པ་ཡིན་ན་དེ། དེ་འདྲ་འདྲ་པོ་ཅིག་ད་ཁོ་རང་གི་ཡིན་ཡ་མགོ་གཅིག་ན་མགོ་གཅིག་མ་གཏོགས་ཡོད་མ་རེད། དེ་ནི་མགོ་གཉིས་བཟོ་ཡ་འདྲ་པོ་གཅིག་དང་། ད་ག་ནང་བཞིན་གྱི་དེ་ནི་ད་ལྟ་དེ་འདྲ་པོ་ཅིག་ན་དེ་ལ་ཨ་ནི་ད་གློག་འདྲ་པོ་གཉིས་འདུག་ཡིན་ན་ཡང་ད་གློག་ཡ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་དེ་ལ་ཚབ་ཁོ་རང་གཅིག་འདྲ་པོ་ཅིག་བཟོ་ཡ་ཅོ་ར། འོ་དེ་འདྲ་འདྲ་པོ་ཅིག་ད་རོབ་རོབ་འདྲ་པོ་ཅིག་འོ་དེ་འདྲ་འདྲ་པོ་ཅིག་སྟོན་ཡ་ཡིན། སྤྱིར་བཏང་ནས་ད་ལྟ་ངེད་ཀྱི་ད་ལྟ་མ་ཕོ་ཊོ་ཤོབ་ཀྱི་ད་ལྟ་ད་བརྙན་ཐུང་བཟོ་དེ་ཅོ་ར། བརྙན་ཐུང་ཚང་མ་ཨ་ནི་ད་ལྟ་ཡུ་ཊུབ་ཐོག་ནས་ད་ལྟ་ཨ་ནི་GFX མི་འགྲོ་ལས་ཅོ་རེད། ད་དེ་སྤྱིར་བཏང་ཁོ་རང་གི་ད་རྒྱ་གར་སྐད་དང་དེ་འདྲའི་དུ་མ་ལབ་དེ་རེད། སྤྱིར་བཏང་དེ་ཁོ་རང་གི་ལབ་སྟངས་འདྲ་པོ་དེ་དཔེ་ཡག་པོ་ཡོད་ཨ་ཅེ། དེ་ནས་སྤྱིར་བཏང་ངས་དེ་ཚོ་སྦྱང་གི་སྦྱང་གི་ཨ་ནི་དེ་ནས་མ་སོ་སོ་གི་ད་རང་རེ་ང་ཚོ་བོད་སྐད་ཐོག་ནས་མ་གང་ཐུབ་ཅི་ཐུབ་བཟོ་གི་ཡོད་རེད། སྤྱིར་བཏང་ཁོ་ནང་བཞིན་དེ་འདྲ་རང་ད་ཡོང་མི་འདུག་དེ་ཡིན་ན་ཡང་ད་གང་ཐུབ་ཅི་ཐུབ་དེ་འདྲ་མ་ཞིག་བཟོ་གི་ཡོད། ད་ད་གིན་གོང་དུ་པར་གཉིས་ནང་གི་ད་ལྟ་ད་པར་དང་པོ་དེ་འདྲ་པོ་ཞིག་ད་བཟོས་དབང་བཏང་པ་ཡིན་ན། ད་དེ་ནས་བཟོ་ས་གི་ལག་ཆ་དེ་འདྲ་པོ་ཡིན་ན་ད་སློབ་ཚན་བརྒྱད་པ་ནང་གི་ད་ག་རང་རེད། Clone Strip Tool ལབ་ཡ་ཅིག་ད་ག་རང་རེད། དེ་ག་ལ་འགྲོ། དེ་ནས་སྤྱིར་བཏང་དེ་ལ་Clone Source ལབ་ཡ་དེ་ངེད་ཀྱི་རྗེས་མ་དེ་ལ་དེ་དེ་དོ། གལ་སྲིད་ཨ་ནི་ཁྱོད་རང་ག་ཅིག་ Clone Source ལབ་ཡ་དེ་ལ་དེ་མེད་པ་ཡིན་ན་ཨ་ནི་དེ་ལ་ཝིན་ཌོ་ནང་ལ་འགྲོ། དེ་ནས་འོག་ལ་མར་ཡོང་བ་ཡིན་ན་དེ་ནས་དེ་ལ་ Clone Source ལབ་ཡ་ཅིག་འདུག་དེ་ག་ལ་ཅིག་ནས། དེ་ག་ལ་ནས་ཚར་བ་ཡིན་ན་ཁོ་རང་གི་དེ་རང་ཅག་དེ་ཤི་དེ་སླེབས་ཡོང་གི་རེད། བྱས་ན་དེ་ཡར་སླེབས་ཚར་བ་ཡིན་ན་དེ་ནས་ང་ཚོ་ད་ལྟ་ཨ་ནི་ད་ལྟ་དེ་ནང་ལ་ད་ང་ཚོ་ག་རེ་བྱས་རེད་ཟེར་ན། ད་ད་ལྟ་མོ་ཊ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་མགོ་དེ་ད་བཀོལ་མ་ཁེལ་ནས་ད་མོ་ཊ་གཅིག་ལ་ད་མགོ་གཉིས་ཡོད་རྒྱུ་ར་བཟོ་ཡ་ར་དེ་འདྲ་བཟོ་ཡ་ཡིན་དུས་ད་ཁོ་རི་ཕི་ལེག་བྱེད་དགོས་ར། དེ་གང་ཡོད་པ་དེ་ལ་མར་སླེབས་ཡོང་གི་དུས་ང་ཚོ་དེ་ཁ་སང་སྔོན་མ་ད་ལྟ་སློབ་ཚན་བརྒྱད་པ་ནང་འགྲོ་བ་ནས་གི་ཅིག་དེ་བེད་སྤྱོད་བཏང་དགོས་ཤིག་དེ་ག་ལ་ཅིག་ནས། དེ་ག་ནས་ཚར་བ་ཡིན་ན་དེ་ནས་ད་ང་ཚོ་གི་ད་ལྟ་ལས་ཀ་བྱེད་ཡོང་དུས་ངས་ད་ལྟ་ད་ཚང་མ་ལ་དེ་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ད་ལེ་ཡར་ལོགས་ཀ་ཅིག་ལ་ལས་ཀ་བྱེད་དགོས་ལབ་ཡིན་པ་བྱས་ཙང་དེ་ག་ནས་ལེ་ཡར་གསར་པ་ཞིག་བཟོ། དེ་ག་ལས་ཀ་ལས་དགོས་རེད། ཨ་ནི་དེ་ག་འགྲོ་ཚར་བ་ཡིན་ན་དེ་ནས་དེ་ཚུར་འཛུམ་བྱེད་འཛུམ་བྱེད་དུས་ཨལ་ཊི་ནས་ནི་ཨ་ནི་མའུ་སི་ད་ལྟ་ཟུར་དེ་སྐོར་ར་བྱོས་དེ་སྐོར་དང་འགྲིག་དགོས་རེད། དུས་བཅད་དེ་ནས་ཨལ་ཊི་ནས་ར་བ་དེ་ནས་དེ་ལ་ཀི་ལིག་བྱས་པ་ཡིན་ན། ཨ་ནི། ཀི་ལིག་བྱས་པ་ཡིན་ན་ཁོ་དུས་སུ་བལྟས་པ་ཡིན་ན་ད་ལྟ་ཏེས་ཏག་ཏག་མ་བསྡད་ཡ་འདྲ་པོ་དང་ཏེས་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་དེ་ད་ལྟ་དེ་ཏེས་ཁོ་མ་ཏེས་སྐོར་ན་ཡག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་དེ་ཤོག་ངོས་ལ་མ་ཏེས་སྐོར་དགོས་རེད། དེ་སྐོར་དུས་ང་ཚོ་ད་སྐོར་ས་དེ་ག་རེ་ད་ལྟ་དེ་ལ་དེ་ཅིག་འདུག་འོ་དེ་ལག་ཆ་དེ་བེད་སྤྱོད་བཏང་དགོས་ཀྱི་རེད། དེ་བེད་སྤྱོད་བཏང་དུས་ད་སོ་སོ་ག་ཚོད་དགོས་སར་སོ་སོ་ལྟ་རོགས། དེ་སྐོར་དགོས་ཀྱི་རེད། དེ་འདི་སྐོར་དུས་ཙམ་པ་ལ་ཡང་ང་ཚོ་ད་ལྟ་ཨ་ནི་མཛུབ་གནོན་སྒང་ནས་ད་ལྟ་ཡར་མར་འགྲོ་གནས་ས་བཅོས། འོ་དེ་ནས་ད་ལྟ་འགྲིག་གི་རེད། ད་ངས་ད་གིན་དེ་བལྟས་པ་ཡིན་ནའི་ཕལ་ཆེར་གཅིག་དང་ཚེག་བདུན་དྲུག་བདུན་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་འགྲིག་འགྲོ་གི་འདུག་དེ་བྱས། འདུག་སེ་བྱས་ར། ད་དེ་ཁོ་རང་དེ་ད་དེ་ལ་ང་ནི་དེ་གནས་ཚར་བ་བྱས། དེ་ནས་དེ་ལ་སྐོར་དགོས། ད་ལྟ་སྐོར་ཚར་བ་ཡིན་ན་ས་ཆ་ད་ག་རང་འཇགས་ག་དེ་ལ་མར་ཡོང་། ད་ལྟ་ཁ་ཐུག་བཟོ་རོགས། འདུག་སེ་བྱས་ར། ཨ་ནི་འདུག་སེ་ཕར་ཚོན་བཏང་ཡ་རེད། ཚོན་བཏང་ཟེར་ནི་མི་འདུག་ད་འདུག་སེ་མར་བུ་ར་ཞིག་མ་གཏོགས་འཐེན་འགྲོ་ཡ་རེད། ད་འདུག་སེ་འཐེན་འོང་དུས་ཡང་ཁོ་རང་ཅིག་རྦད་ཁྲིར་ཞེ་རབ་ཞུ་རྒྱ་ཡ་མར་མ་གཏོགས་ཡང་ཕ་ཇོ་ག་ཞིག་དེ་ཡང་ཚུར་ལས་ཡ་ཡ་ད་དེ་གནོད་སྐྱེལ་གི་རེད། བྱས་ཙང་དེ་ལྟ་གི་ལྟ་གི་བྱས། དེ་ནས་ཡང་བུ་ར་ཞིག་ཁོ་རང་ཆེ་ཆུང་བཏང་དགོས་ཡོད་པ་ན་འདུག་སེ་བཏང་ཡ་རེད། འདུག་སེ་བྱས་ར་དེ། འདུག་སེ་བྱས། ད་ག་ནང་བཞིན་དུ་ག་རེ་དགོས་ན་འདུག་སེ་བྱས་ར། དེ་ནས་འདུག་སེ་ཕར་བཏང་། ད་དེ་ནས་འདུག་སེ་མར་ཁོ་རང་ཁ་ཐུག་བཏང་འགྲོ་ཡ་རེད། བྱས་ཙང་དེ་ད་ཚང་མ་ད་དེ་ན་ད་ག་ཚོད་རེད། ད་དེ་ནས་ངས་མར་བརྙན་ཐུང་དེ་མགྱོགས་བཏང་བཞག་གི་ཡིན། ཚར་སོང་ན་དེ་ནས་མར་ད་ག་རང་སྟོན་ཡ་བྱེད། ད་འདུག་སེ་འདྲ་བོ་བྱས། ད་འདུག་སེ་བྱས་ཚར་བ་ཡིན་ན། ད་འདུག་སེ་ཕར་བལྟས་པ་ཡིན་ན་ཞེ་དྲག་ནི་ཁོ་རང་ད་ཏེས་ཏག་ཏག་འདྲ་ཆགས་བསྡད་ཡོད་རེད། ད་དོ་བ་ཁོ་ལོར་ཚོ་ཏེས་ས་དེ་མིན་ད་འདུག་སེ་བྱས་འདུག་སེ་བལྟས་པ་ཡིན་ན་ད་ཁོ་རང་ཏེས་ད་དེ་ད་ལྟ་ང་ཚོ་གི་སྐོར་སྟངས་དེ་གི་མ་འགྲིག་ནས་དེ་ཤོད་ལ་བལྟས་པ་ཡིན་ན་ཏེས་ད་སྐྱོན་ཆ་རབ་ཏེས་འདུག་ཡིན་ན་དེ་ད་ངས་ང་ཞིག་དེ་ལ་སྐོར་ར་བྱོ་ཐིག་ད་ལྟ་ཚིག་གི་བཞག་པ་ཡིན་ན་ད་ལྟ་སླེབས་ཡོང་གི་རེད། བྱས་ན་དེ་བྱས། ད་དེ་ནས་འདུག་སེ་བལྟས་པ་ཡིན་ན་ཨ་ནི་གཞན་སྐྱོན་གང་ཡོད་མ་རེད། དེ་ད་དོ་དེ་ལ་ཡིན་ན་ཏེས་སྐྱོན་འདུག་སྐྱོན་རབ་ཏེས་འདུག་དེ་ལ། དེ་ལ་ད་ལྟ་ཏེས་བཏང་མི་འདུག་བྱས། དེ་ལ་རོབ་ཏེས་སྐྱོན་སྐྱོན་ཟེར་ན་ད་ག་ད་དེ་ཏེས་མ་བསྡད་ནས་རོབ་ཆགས་བསྡད་དོ། གཞན་པ་དེ་སྐད་ཁུལ་ཆགས་མི་འདུག་གཞན་པ་ད་ལྟ་ར་ཞིག་ཁོ་རང་བསྡད་བསྡད་དོ། དེ་ཡིན་དུས་ད་དེ་ལ་དེ་ང་ཚོ་དེ་བཟོ་བཅོས་རྒྱག་དགོས་ར། དེ་བཟོ་བཅོས་རྒྱག་ཡོང་དུས་ད་ང་ཚོ་ད་ལྟ་ཨ་ནི་ད་གིན་ལས་ཀ་བྱེད་ཡོང་དུས་ཨ་ནི་ལེ་ཡར་ཁག་ཁག་ལས་ཀ་བྱེད་ཡོང་དུས་ཨ་ནི་ལེ་ཡར་འོག་མ་དེ་མར་འདུག་སེ་མར་སེ་བས་ན་གང་མ་དེ་ཚོ་མཐོང་འོང་གི་རེད། བྱས་ཙང་གང་མ་མཐོང་འོང་དུས་ད་དེ་ནས་མར་ང་ཚོ་གི་ད་ལྟ་སུབ་ས་ཡོད་ར། ད་ཨེ་རེ་ཟར་ལབ་ཀྱི་འདུག་ཨེ་རེ་ཟར་འཁྱེར་ནས་འདི་བེད་སྤྱོད་བཏང་བྱས་པས་ན་ཨེ་རེ་ཟར་ལ་སུབ་ཡ་དེ་ར་བ། བྱས་ཙང་འདི་བེད་སྤྱོད་བཏང་བྱས་པས་ན་འགྲིག་གི་རེད། ད་དཔེར་ན་ཨེ་རེ་ཟར་དེ་ག་བ་ཡོད་ལབ་པ་ཡིན་ན་འདི་དེ་དེ་ཞིག་འདུག་དེ་སུབ་ས་དེ་རེད། དེ་ག་ཅིག་ནས་དེ་ག་ཅིག་ནས་ད་ཨེ་རེ་ཟར་སྐོར་གྱི་ཡང་ཁོ་རང་གི་རྒྱལ་སྙིང་དུ་ལོགས་སུ་བཟོ་ན་འགྲིག་གི་རེད། བྱས་ཙང་དེ་ཅིག་ལས་རྒྱལ་ལོགས་སུ་བཟོ་ཡ་བྱེད། དེ་སུབ་ས་ཡ་ཁྱེར་དང་དེ་ནས་སྒང་དེ་ལ་བྷ་ར་ཤི་འགྲོ། བྷ་ར་ཤི་ནང་རྒྱུ་ང་ཚོ་སུབ་ཡ་དེ་ནས་བེད་སྤྱོད་བཏང་ཡོང་དུས་དེ་སོབ་བྷ་ར་ཤི་ལབ་ཀྱི་རེད། དེ་འདྲ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ཅེས་དེ་བྱེད། ད་དེ་ནས་ག་ལེ་ཏོག་ཙམ་མར་སུབ་འགྲོ་ཡ་རེད། ད་གིན་གལ་སྲིད་ང་ཚོ་གི་དེ་ད་གིན་དེ་ལས་ལོགས་ཀ་བྱེད་མེད་པ་ཡིན་ན་ད་དུང་ལས་ཀ་བྱེད་ཡོང་དུས་དེ་ནི་དཀའ་ལས་འཕྲད་ཀྱི་རེད། ད་དེ་ངས་སྤྱིར་བཏང་ནས་རོབ་རོབ་འདྲ་བོ་བྱེད་བྱེད་ཡིན། ད་ཞིབ་ཞིབ་ཅིག་གཙང་མ་དེ་དེ་ཡག་པོ་བྱས་བྱས་ཡིན་ན་དེ་དུས་ཚོད་བཏང་ནས་ནི་ཅིག་ལས་ཀ་ལྷོད་ལྷོད་འདྲ་བོ་ཅིག་ལས་པ་ཡིན་ན་ཡག་པོ་ཆགས་ཀྱི་རེད། དེ་ཡིན་ན་ད་དེ་དེ་ནི་བྱེད་དེ་ན་ཡང་ཅིག་ཉིན་དུ་རྒྱུན་རིང་པོ་ཞིག་ཆགས་རུག་ད། བྱས་ཙང་དེ་མི་དགོས་པ་བྱས། ད་སྤྱིར་བཏང་ནི་ད་འགྲོ་སྟངས་ར་ཞོར་ར་བྱས་ཙང་དེ་ཟུར་དུ་ད་སོ་སོ་མ་ད་ག་འདྲའི་གཙང་མ་བཟོ་དགོས་ཟེར་ལྟ་ཡ་ཅོ་ར། དེ་སོ་སོ་གི་ད་ལག་པ་བརྟན་པོ་བྱས་ནས་བཟོ་ཡ་རེད། གཟབ་གཟབ་བྱས་ནས་ཨ་ནི་བྷ་ར་ཤི་ལབ་ཀྱི་འདུག་ད་དེ་ཕ་གི་སུབ་དེ་ངས་ཇི་ལྟ་བ་དེ་ཆེ་ཆུང་སུ་ག་འདྲ་བཏང་དགོས་ན་དེ་བཏང་། སོ་སོ་བྱས་པ་ཡིན་ན་དེ་བྱེད་ཐུབ་འགྲོ་གི་རེད། ད་གནས་སྐབས་དེ་ནས་འདྲ་བོ་བྱས་ནས་འགྲིག་པ་འགྲིག་པ་འདྲ་བྱ་བ་བཞག་བཞག་ར། དེ་འདུག་སེ་འཛུམ་མོར་བྱེད། འདི་ག་ལ་འགྱུར་དུས་སུ་བྱེད་བྱེད་པས་ན་དེ། ད་ངས་ང་ཚོ་དེ་ལ་བལྟས་སུ་མ་བསྡད་དེ་ཅི་ལིག་ད་དེ་མ་བསྡད་དེ་ད་མེད་ཡ་ཆགས་སོང་། དེ་ད་ད་ཁོ་རང་ད་འདྲ་པོ་འདྲ་ཞིག་ཚུར་ཆགས་སོང་། དེ་འདྲ་འདྲ་བོ་ཞིག་རེད། ད་དེ་ནས་ང་ཚོ་པར་གཉིས་པ་དེ་འདྲ་བོ་ཞིག་བལྟ་བ་ཡིན་ན། ད་ང་ཚོ་ད་གིན་ལྟ་དེ་པར་གཉིས་པ་འདྲ་བོ་དེ་འདྲ་བོ་ཞིག་རེད། ད་ལྟ་པར་དེ་ནང་ལ་བལྟ་བ་ཡིན་ན་ད་ལྟ་ཁོ་རང་དེ་ལ་ག་ལ་བོར་ད་ལྟ་དེ་ད་གློག་འདྲ་བོ་གཅིག་མ་དེ་མིན་ད། ཡིན་ན་ཡང་ད་ད་གིན་དེ་བེད་སྤྱོད་བཏང་མིན་ད་ནི་དེ་ཁྲིད་དེ་ལ་ད་གཅིག་པ་གཅིག་རྐྱང་ཞིག་ཏུ་བཟོ་ཐུབ་དགོས་ར། བྱས་ཙང་ད་དེ་བཟོ་བ་ལ་གཅིག་པ་གཅིག་རྐྱང་རེད། ད་ད་གིན་ནང་གི་བྱས། དེ་ག་ལ་འགྲོ་རོགས། འདི་ཚོ་ད་ཞུ་ཞུ་འགྱུར་བ་བཏང་མར་གང་ཡིན་ཁོ་ཡང་ཁ་ཐུག་གི་ཕར་ལས་ཡ་དེ་རོ། བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ཁོ་དེ་འགྱུར་བ་བཏང་མི་དགོས་པ་བྱེད། ད་ག་རང་དེ་དེ་ག་གནས་བཞིན་པས་ན་རང་ཅག་ལོག་ཀླད་ཀོར་ཀླད་ཀོར་ལས་ད་དེ་གང་བཞག་དེ་དེ་ད་ཁོ་ད་དམིགས་བསལ་དགོས་ཡ་མ་རེད། བྱས་ན་བཏང་བྱས་ན་འགྲིག་གོ་རེད། ཡིན་ན་ད་དམིགས་བསལ་དགོས་ཡ་མེད་པ་བྱེད། ཡིན་ན་ཡང་ད་ཡང་། ད་དེ་དེ་གནས་སྐབས་དུ་མི་དགོས་པ་བྱེད་དེ་བྱེད། ད་དེ་མི་དགོས་པ་བྱེད་ན་འགྲིག་གོ་རེད། ད་བཞག་ན་འགྲིག་གོ་རེད་དེ་བྱེད། ཡང་ན་ད་ལྟ་དེ་ཏོག་ཙམ་ཆེན་པོ་རེད་ཅིག་འདུག་ད་དེ་ཆུང་རུ་བཏང་པ་ཡིན་ན་ད་ཁོ་ཡང་ཏོག་ཙམ་ད་ཡང་ཁོ་གཉིས་མ་མཉམ་པོ་འདྲ་བོ་ཆགས་ར། བྱེད་ད་དེ་མི་དགོས་པ་བྱེད་ཤི་ར། དེ་ནས་དེ་བྱེད། དེ་ནས་ད་ལྟ་ང་ཚོ་དེ་ལེ་ཡར་གསར་པ་ཅིག་གི་ལས་ཀ་ལས་དགོས་ལ་ཡང་པ་གཅིག་པ་གཅིག་རྐྱང་ཅིག་དེ་ག་ལེ་ཡར་གསར་པ་ཅིག་བཟོ། ནས་ཨལ་ནས་ར། དེ་ནས་དེ་མཐའ་མ་དེ་ལ་འགྲོ། ད་ལྟ་དེ་ཀོ་ལོམ་སི་ཊེ་ཊི་ཊུལ་ག་འགྲོ་ར། མཐའ་མ་དེ་ག་ལ་འགྲོ། ད་ལྟ་ཁ་ཐུག་བཏང་བཞིན་པས་ན་པར་གོང་མ་དེ་ནི་ཅིག་ཡོད་ར། དེ་ལས་ཡང་དགོས་བྱས་ཙང་དེ་མ་བཏང་བ་བྱེད། ཡང་རྒྱུ་ཨལ་དེ་ནས་དེ་ག་ལ་དེ་ནས་ཀི་ལིག་བྱེད་ར། དེ་ནས་ད་ཁོ་རང་གི་ད་ལྟ་གློག་བཞུ་ར་དེ་ག་བ་ས་ཆ་ག་བ་སུ་དགོས་ས་རེད། ད་དེ་ག་ལ་འགྲོ། གལ་སྲིད་དེ་ཡང་ཁ་ཐུག་ཏག་ཏག་ཡོང་ས་མ་རེད་དྲན་པ་ཡིན་ན། གང་དེ་ནས་དེ་ཐིག་འདྲ་བོ་ཞིག་དུ་མ་འཐེན་ཡོད་རེད་དེ། ཐིག་འཐེན། ད་ཐིག་དེ་མ་ཡོང་བ་ག་འདྲ་བྱེད་དགོས་མེད་ངས་དེ་མ་ཚར་ཟིན་ན་རྗེས་ཐ་མ་ཡིན། ཁ་ཐུག་དེ་ན་དེ་ལ་ཐིག་ཅིག་འདུག་དེ་སླེབས་ཀྱི་མ་རེད། ད་དེ་ག་ལ་དུས་འགྲོ་རོགས། ཐིག་དེ་སླེབས་འོང་དུས་དུས་བྱེད། དེ་ནས་དུས་བྱེད་དེ། དེ་ནས་ག་ལེ་ག་ལེ་དུས་བྱེད་བཏང་ཤེས་ན་དེ། ད་དུས་ག་ལེ་ག་ལེ་དུས་བྱེད་བཏང་ཤེས་པས་ན། ད་དེ་ལས་ཡ་དེ་ལས་སོང་། དེ་ལས་ཡ་ལས་སོང་། དེ་ནས་ད་ལྟ་དེ་ཁོ་རང་ད་ག་ལ་བོར་ཏེས་མ་བདེ་ནི་རེད་བོ་ཆགས་དེ་འདུག་བྱས་ཙང་དེ་དེ་མ་ཁ་རྒྱབ། དེ་ནས་ད་ཡང་ད་ངའི་ནང་གི་ཅེ་ར་ང་ཚོ་ཨི་རེ་ཟར་ལབ་འདུག་ད་ང་ཚོ་མ་སུབ་ས་དེ་ཁྱེར་ལས་རོ། སུབ་ས་དེ་ཁྱེར་ཡོང་། དེ་ནས་དེ་ག་ལ་ང་ཚོ་བྷུ་རུཤ་དང་གི་ད་ཡང་སོབ་དང་དེ་བདམས། ད་ལྟ་ན་བྷུ་རུཤ་ཏེས་ཆེ་དྲགས་གང་ཡིན་ཟེར་ན་དེ་ཆེན་པོ་ཞིག་རེད། ད་ཏེས་ཆུང་རུ་བཏང་། ཏེས་ད་གལ་སྲིད་ཡག་པོ་རེ་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ཏེས་ཚུར་འཛོམས་བྱེད་རོགས་དེ། ཙི་ཙི་ཁྲིལ་འཐེན་རོགས་དེ་ནི་ཏུས་བྱེད་པ་ཡིན་ན་དེ། ཏེས་ཡག་པོ་ཡོང་གི་རེད། ད་ལྟ་ངས་དེ་ད་རོ་རོ་རོ་ནོ་ཞིག་མ་གཏོགས་ཤུགས་ཤུགས་ཀྱི་ཤེས་ཚ་བྱས་མེད། ད་ང་ཚོ་དེ་ཁྲིད་ཁྲིད་ལ་བ་ཚུན་རྒྱག་འོང་གི་དུས་ད་དེ་བྷུ་ར་ཤི་ཡོད་ར། བྷུ་ར་ཤི་དེ་ཆེ་ཆུང་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དེ་རེད། ད་ཆེར་བཏང་དགོས་ས་ཆེར་བཏང་། ཡང་དེ་འདྲ་ཁྲིད་ཁྲིད་དགོས་དུས་ཡང་མ་ཆུང་རུ་བཏང་། ད་ནི་དེ་འདྲ་བོ་བྱས་ན་ཡག་པོ་དོད་མི་འདུག་བྱས་ཙང་ཡག་པོ་མ་དོད་དུས་ང་ཚོ་ཡང་བསྐྱར་མ་བྱས་པ་ཡིན་ན་ཡོང་གི་ཡོད་མ་རེད། བྱས་ཙང་དེ་ག་ལ་འགྲོ་ར། ཡང་བསྐྱར་དེ་ག་ལ་འགྲོ། དུ་པ་ཏིས་ཡག་ཙམ་མ་བཟོས་ད་ད་སེར་པོ་རང་ཆགས་མི་འདུག་དེ་དེ་བྱས། ད་ག་རང་དེ་འདྲར་མ་འགྲོ། ད་དེ་ཡང་མར་སེལ་དགོས་གོ་ར་ཡང་། དེ་ཨི་རེ་ཟར་ག་ལ་ཅིག་ལ་ཅིག་དེ་ག་ལ་འགྲོ་དེ་ནས་མར་སེལ་དགོས་གོ་འདུག་ཅིག་ད་དུས་ཆེ་གང་བསུབ་ཚར་སོང་། ཅི་ད་ད་ཡིན་རྒྱུ་ད་བསུབ་དགོས་ཡ་རོ་ག་རེ་བཏབ་པ་ཡིན་ན། དེ་ནས་དེ་ལ་ད་ད་སོ་རེ་དེར་གཅིག་འདུག་དེ་བསུབ་དགོས་གི་འདུག་ད་ད་དེ་ཤོང་ཤང་གཙང་མ་གཙང་ཉིད་དེ་ལ་ཡོད་མ་ར་ཅི་ད་དེ་བསུབ་དགོས་ཡ་བྱེད། ད་དེ་ཚོ་ཡང་ཁ་ཐུག་རེད་འདུག་ཡིན་ན་དེ་ག་ལེ་ཆུང་བ་རེད་ད། ཁ་ཐུག་དུས་སུ་མ་འཐེན་ཡ་རོ། ད་དུས་སུ་བལྟ་བ་ཡིན་ན་དེ། ད་རྒྱང་རིང་པོ་ནས་ཕར་བལྟ་བ་ཡིན་ན་ཞིབ་ཞིབ་བྱས་པ་ས་གོ་མི་འདུག་ཡིན་ན་ད་ལྟ་ཁྲིད་དུ་བལྟ་བ་ཡིན་ན་ཡང་ཏེས་དུ་བ་ལ་ཡང་ཁོ་རང་དེ་ཕ་རྒྱུད་ཁ་ཅིག་དེ་ཤུལ་དུ་ཡོད་དེ་ཡིན་བཟོ་འདྲ་ཞིག་འདུག་ཅི་ད་དེ་གས་དེ་མ། ད་དེ་དུས་ཚོད་ག་ཚོད་བཏང་ནས་སོ་སོ་གཙང་མ་བཟོ་ཐུབ་པ་ཡིན་ན་ད་ག་སེ་ཡག་ཡོད་ར། ད་ངས་དེ་དུས་ཚོད་ཞུ་རྒྱུ་རིང་པོ་བྱེད་དུས་ན་ཡང་རིང་པོ་ཞིག་ཆགས་འགྲོ་ས་རེད། བྱས་ཙང་ད་དེ་བྱས། ཨ་ནི་དེ་ནས་དེ་ལ་ད་ལྟ་གྲིབ་ནག་འདྲ་བོ་ཞིག་སླེབས་དུས་ད་དེ་ཡོད་དགོས་ན་ད་ག་རང་བཞག་མི་དགོས་ན་ཨ་ནི་ད་ངས་བསུབ་བས་ཅོ། ཨ་ནི་གཅིག་པ་གཅིག་རྐྱང་བསུབ་བྱས་ན་འགྲིག་གི་རེད། དེ། དེ་འདྲ་འདྲ་བོ་ཆགས་སོང་། འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་བརྙན་ཐུང་དེ་ཏོག་ཙམ་ཕན་ཐོགས་པོ་དང་དེ་ནས་དེ་ཏོག་ཙམ་ཤེས་ཡ་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནས་ད་བརྙན་ཐུང་མཇུག་ག་མ་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ཕོ་ཊོ་ཤོབ་ལ་ཡ་གསར་པ་སྦྱང་བསྡད་ཀྱི་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་མི་སྲིད་དེ་གས་དེ་ལ་ཨ་ནི་ཁྱ་ལ་ཕ་མཇུག་ག་མ་གནང་རོགས་གནང་།